གཅིག་ཏུ་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་དང་། སྔོན་འགྲོ་གི་མཛད་རིམ་དང་པོ་དེ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་སྐྱབས་མགོན་༸གོང་ས་༸རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུ་པར་རིན་པོ་ཆེ་གདན་འདྲེན་ཞུ་རྒྱུ་ཡིན། ཚང་མ་སྐུ་ཕྱག་གནང་རོགས་གནང་། དེའི་རྗེས་ལ་སྔོན་འགྲོ་གི་མཛད་རིམ་གཉིས་པ་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ་ཡིན། ཐུགས་རྗེ་གནང་། དེ་རྗེས་ལ་སྔོན་འགྲོ་གི་མཛད་རིམ་གསུམ་པ་དེ་བོད་ཕྱི་ནང་གཉིས་ནས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེ་མཆོད་ཕུལ་ཡག་གིས་མཚོན་པའི་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་ངག་བཅད་སྐར་མ་1་རིང་གནང་རྒྱུ་ཡིན། ངག་བཅད་སྐར་མ་1་དབུ་འཛུགས་གནང་རོགས་གནང་། ཐུགས་རྗེ་གནང་། ངག་བཅད་སྐར་མ་1་གྲུབ་པ་ཡིན། ཚང་མ་བཞུགས་སྟེགས་སྒང་ལ་མར་བཞུགས་རོགས་གནང་། This one, this one, this one, this one. རྒྱབ་ལ་ལོག་ས། དེའི་རྗེས་ལ་ཡང་སྔོན་འགྲོ་གི་མཛད་རིམ་བཞི་པ་དེ། མཛད་སྒོ་གི་ཤིས་བརྗོད་དང་ཨ་ནི་ཞལ་འདོན་གསུང་རྒྱུ་དེ་ཡིན། ལྷན་རྒྱས་མཉམ་དུ་གསུང་རོགས་གནང་ཞུ་ཡ་ཡིན། རབ་འབྱམས་རྒྱལ་བའི་ས་གསུམ་མ་ལུས་པ། གང་དུ་ཅི་ཡང་འཆར་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། མངོན་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཆུ་དང་མཉམ་སྦྱོར་བའི། དུས་མཐར་བདེ་ཆེན་ཡེ་ཤེས་སྒྱུ་མའི། ཕྲ་མེན་དོན་དང་ལྡན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱིས། སྣང་བ་འགྲོ་ཁམས་རྒྱ་མཚོའི་རྟག་མཛད། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་མངོན་དྲོ་ཞིང་། མཆོག་ཏུ་གཤེགས་པ་རྣམ་བྱང་ནོར་བུ། ཟག་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། དེ་དོན་མངོན་སུམ་བྱུང་བའི་ཡེ་ཤེས་ཅན། རྣམ་ཐར་རྡོ་རྗེ་གྲངས་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གང་ཞིག་ཞི་དང་གནས་ཡུལ་དུར་ཁྲོད། བདེ་སྟོང་མཉམ་སྦྱོར་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་འགྲོ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱའི་མདུད། མཎྜལ་ར་བའི་དོད་དུ་ཉེ། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་རྩ་ཅན། ཡེ་ཤེས་སྤྱན་ལྡན་གཏེར་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་ཟད་སྙིགས་མའི་བསོད་ནམས་རབ་སྣང་བས། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། གསང་གསུམ་མི་འགྱུར་མི་འགྱུར་མི་གནས་པ། གཞུང་ཤིང་ཡོངས་གྲགས་རྡོ་རྗེ་སྙིང་པོའི་རྗེ། བསྐལ་པར་རྒྱ་མཚོ་ཡོད་མེད་སྟོབས་ལྡན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྐུ། སྙིང་སྟོབས་ཕྲ་བར་བཟུང་བའི་བློ་ཅན། ཕྲིན་ལས་ཀུན་པའི་ནོར་བུ་སྙིང་པོ་ཆེ། བཞེད་པ་བཞེད་ཅིང་ལྷུན་གྱིས་འགྲུབ་གྱུར་ཅིག། དེ་ལྟའི་རྫོགས་ལྡན་སྐལ་བཟང་ནམ་མཁའི། ལུས་ཅན་ངལ་གསོ་ཆེད་དུ་བཏང་རུང་། ཐུབ་བསྟན་ཕྱོགས་དུ་ཀུན་ཏུ་རབ་དར་བའི། རྒྱལ་སྲས་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩི། བདག་སོགས་སྙིང་རྗེའི་གཟུངས་སུ་རྟག་མོས་ཤིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས། ཀུན་བཟང་ཆོས་མཆོག་རྒྱ་མཚོ་མཐར་ཕྱིན་ཤོག། མི་འགྱུར་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་འདོད་དགུའི་བདེ་ལེགས་མྱུར་འགྲུབ་ཤོག། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གི་བདེན་པའི་མན་ངག་འདི་དགོངས་ཤིག། སྲིད་ཞིའི་འདུ་འཛི་ཡོངས་རྫོགས་ཐུབ་པའི། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། དེ་འཛིན་མཁས་དང་གྲུབ་པའི་སྐྱེས་བུ། ཆོས་སྤྱོད་རྣམ་བཅུའི་བྱ་བར་འཕེལ་བར་མཛོད། མི་བཟད་ལས་ངན་དྲག་པོས་ཡོངས་གནོན་པའི། བག་མེད་སྡུག་གིས་མནར་བའི་ཉམ་ཐག། སོས་ཀར་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགར་རྒྱ་མཚོ་དབུགས་དབྱུང་། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་གཙེས་མེད་རུང་། ཉེས་ཀུན་འཇོམས་པའི་ཁྲག་དང་མཆི་མའི། མྱུར་དུ་བྱེད་པའི་ཐུགས་རྗེ་མཐུ་དཔུང་གིས། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན། རང་གཞན་གཉིས་ཕུང་བགྱིས་པའི་སྙིང་རྗེ་ཡིས། མི་བསྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་ལ་སྦྱོར། རིང་ནས་སྙིང་དུ་བརྣག་པའི་འདོད་པའི། ཡོངས་རྫོགས་བོད་ལྗོངས་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ་སྩོལ། བསྟན་དང་བསྟན་འཛིན་ཆབ་སྲིད་རང་རེར། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་ཀུན་ལྡན་ཐུགས་རྗེས་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད་པ། འབྲས་བཟང་དེང་འདིར་མྱུར་དུ་འཆར་བ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་འཛིན། ལས་འབྲས་བསླུ་མེད་དོན་དུ་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས། གང་ལ་གང་འདུལ་དེ་ལ་དེར་སྟོན། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་མཆོག་ལ་མཆོད་པ་འབུལ། ང་གཉིས་ཀ་ཤོག་ང་གཉིས་ཀ་ཤོག། སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་ཟློས་གར་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་ཆེན་ཉིན་མོ་དེ་ལ། ལྷན་རྒྱས་ཚང་མ་ང་དང་ངའི་རོགས་པ་འཆི་མེད་ལགས་ང་གཉིས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཆབས་ཅིག་ཏུ་དེ་རིང་ལྷན་རྒྱས་ཚོ་དེ་ཕེབས་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ད་དང་པོ་དེ་ལ་ང་ཚོའི་གི་ངའི་མིང་ལ་ངོ་སྤྲོད་ཞུ་བ་ཡིན་ན། ངའི་མིང་ལ་ཉི་མ་མཚམས་གཅོད་ཡིན། ངའི་རོགས་པ་འཆི་མེད་ལགས་ང་གཉིས་ཀྱིས་དེ་རིང་གི་མཛད་རིམ་འདི་སྙན་སྒྲོན་ཞུ་ཆོག་པ་བྱེད། དེ་ཡིན་དུས་དེ་རིང་གི་ང་རང་ཚོའི་གི་སྙན་སྒྲོན་ཞུ་ཆོག་པ་བྱེད། ད་དང་པོ་ངེད་ལ། ངེད་ཀྱི་ང་རའི་བསམ་ཚུལ་ལ་དེ་རིང་ང་ཚོ་བོད་རིགས་མི་མང་ཟློས་གར་གྱི་དུས་ཆེན་ཅིག་ཡིན་དུས། དང་པོ་ངེད་ལ་ཟློས་གར་ལབ་ཡས་ཀྱི་རྒྱུ་མཚན་འདི་མཁྱེན་ཡས་དེ་གལ་ཆེན་པོ་མེད་ན་བསམ་གི། ཇི་ལྟར་མ་མཁྱེན་མཁན་དེ་ཡོད་མ་རེད་དེ། ཡིན་ནའི་ང་རང་སེམས་པ་ཡིན་པ་ཡིན་ན། དཔེར་ན་ང་རང་ཆ་བཞག་པ་ཡིན་ན། སྔོན་མ་ང་རང་འདི་བསམ་གི་ཡོད། ཟློས་གར་ལབ་ན་གར་ལབ་ན་གཞས་འཁྲབ་ཡས་ཅིག་རེད། ཟློས་ལབ་ན་ཟློས་པ་རེད། སོ་སོ་འདོད་པ་གང་ཡོད་ཀྱི་གཞས་འཁྲབ་ཡས་དེ་ལ་ཟློས་གར་ལབ་ཀྱི་ཡོད་རེད་བསམ་གི་ཡོད། ཡིན་ནའི་དེ་འདྲ་ངས་རྗེས་ལ་ཡག་པོ་ཞིག་ལྟ་དུས་ཟློས་གར་ཟེར་དེ་དེ་འདྲ་ཅིག་མ་རེད་ཤག། ཟློས་གར་དེ་ང་རང་ཚོའི་བོད་པའི་གི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ནང་ནས་ཡོད་པ་ནང་ནས་ཟློས་གར་དེ་རིག་གནས་ཆུང་བ་ལྔ་ནས་གཅིག་ཟེར་བསྡད་ཀྱི་འདུག། སྤྱིར་བཏང་གི་བོད་ཀྱི་ཚིག་མཛོད་ཆེན་པོའི་ནང་ལ་ངས་ཡག་པོ་ཞིག་ལྟ་དུས་ཟློས་གར་གྱི་རྒྱུ་མཚན་དེ་འགྲེལ་བཤད་མདོར་བསྡུས་ཤིག་དེ་འདྲ་ཞིག་འདུག། དེ་ཡིན་དུས་ངས་དེ་རིང་གི་གོ་སྐབས་དེ་བཟུང་ནས་འདི་མདོར་བསྡུས་དེ་ཞུས་ན་བསམ་སོང་། ཟློས་གར་ཞེས་པ་འདི་ཡིན་ས། ངག་ནས་གླུ་ཚིག་འདོན་པ། ལག་པས་རོལ་མོ་འཁྲོལ་བ། ལུས་ཀྱིས་གར་འཁྲབ་པ་བཅས་ཀྱི་མིང་ལ་ཟློས་གར་ ཟེར་གྱི་ཡོད། དེ་སྤྱིར་བཏང་ད་མ་མཁྱེན་མཁན་ཡོད་མ་རེད་ནི། མཚམས་མཚམས་ང་རང་ཚོ་ཚིག་ཆུང་ཆུང་དེ་འདྲས་སྣང་མེད་ལ་ཤོར་གྱི་འདུག་དེ་ཡིན་དུས་ངས་དེ་རིང་གི་འདི་འདྲ་ཞུ་ན་བསམ། གང་ཡིན་ཟེར་ན། སྤྱིར་བཏང་གི་འདོད་པ་དེ་སོ་སོའི་ག་བའི་འདོད་པ་དེ་འདྲ་མ། སོ་སོའི་འདོད་པ་གང་ཡོད་བྱེད་མཁན་དེ་འདྲ་མ་རེད་ཤག་ཡིན་ནའི་གི་དེང་སང་ང་ཚོ་བོད་བཞག་ནས་ང་རང་ཕྱི་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་ལ་རང་དབང་ཡོད་དུས་འདོད་པ་གང་ཡོད་བྱེད་ཆོག་གི་ཡོད་རེད། ག་རེ་ཡིན་ནའི་གི་ཡིན་ནའི་གི་སྟབས། ང་ཚོ་བོད་དེ་རྒྱ་མིའི་འོག་ལ་གནས་པ་ཡིན་ནའི་གི་ང་རང་ཚོ་བོད་པའི་སྟབས་ཡག་ནི་བཙན་བྱོལ་གྱི་གཞུང་རྡ་རམ་ས་ལ་ལ་དེ་འདྲ་ང་རང་ཚོ་ཟློས་གར་གྱི་བསྟི་གནས་དེ་རིག་ཟློས་གར་དེ་བེད་བསྟི་གནས་དེ་ཟིན་ཐུབ་ཡག་གི་ཆེད་དུ་ང་ཚོ་ཤེས་རིག་བོད་གཞུང་ཤེས་རིག་ཟློས་གར་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་དེ་སུད་སི་ནང་ལ་སུད་སི་བོད་རིགས་མི་མང་ཟློས་གར་ཡོད་པ་དེ་ང་རང་གི་བསམ་ཚུལ་ལ་གཟི་བརྗིད་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་དེ་ཟློས་གར་དེ་མི་གཅིག་གཉིས་ཀྱིས་འཇོན་པ་དེ་འདྲ་ཡིན་གྱི་མ་རེད། དེ་རིང་ང་ཚོ་དེ་ལོ་50་གི་དུས་ཆེན་བཏང་ཐུབ་པའི་གི་བཏང་ཐུབ་པའི་དེ་མི་གཅིག་གཉིས་དང་གཅིག་གིས་འཇོན་པ་དེ་འདྲ་མ་རེད། མི་མང་པོས་དཀའ་ལས་བསྐྱོན་ནས་དེ་རིང་ང་ཚོ་དེ་ལོ་50་གི་དུས་ཆེན་བཏང་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཆ་བཞག་པ་ཡིན་ནའི་གི་དེ་རིང་ལྷན་རྒྱས་ཚོས་དཀའ་ལས་བསྐྱོན་ནས་50་བཏང་ཐུབ་ཡས་ཀྱི་དུས་ཚོད་དེ་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བྱུང་བ་དེར་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་ད་འདི་རྗེས་ལ་ང་ཚོའི་གི་ངའི་རོགས་པ་འཆི་མེད་ལགས་ཀྱིས་དེ་རིང་གི་མཛད་རིམ་དེ་མདོར་བསྡུས་ཀྱི་སྙན་སྒྲོན་ཞུ་ཆོག་པ་བྱེད། འཆི་མེད་ལགས། དེ་རིང་ཁག་སྙན་སྒྲོན་ཞུ་ཆོག་པ་བྱེད། ཨ་ནི་དང་པོ་སྔོན་འགྲོ་གི་མཛད་རིམ་ཁག་གི་ནང་ལོགས་མང་ཆེ་ཤོས་གྲུབ་པ་ཡིན། ད་མཐའ་མ་དེ་བཀྲ་ཤིས་ཞོལ་པ་འཁྲབ་ཡ་དེ་བྱས། དེ་རྗེས་ལ་ཡ་ཨ་ནི་གསུང་བཤད་གནང་མཁན་གྱི་རིམ་པ་གཉིས་ཡོད། དང་པོ་དེ་བོད་རིགས་མི་མང་ཚོགས་གཙོ་དང་། གཉིས་པ་དེ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ཟློས་གར་གྱི་འགན་འཛིན་རྣམ་པ་གཉིས་ཀྱི་གསུང་བཤད་རིམ་པ་ཡོད། ཨ་ནི་དེ་ནས་གཟིགས་མོ་ལེའུ་དང་པོ་གི་ནང་ལོགས་ལ་ལྷ་མོ་པད་མ་འོད་འབར་དང་། ཨ་ནི་སྒོར་གཞས་དང་པོ་བྱས། ཨ་ནི་གཡག་འཁྲབ་སྟོན་བྱས། དེ་འདྲའི་ཟློས་གར་གྱི་ཚོགས་མི་ཟུར་པ་རྒན་པ་ཚོ་གི་གཞས་དང་པོ་གཅིག་བྱས། ཟློས་གར་རུ་ཁག་བྱས། མཉམ་གཞས་བྱས། སྒྲ་སྙན་ཞབས་བྲོ་བྱས། དེ་ནས་ཕྱི་དྲོ་གི་གསོལ་ཚིགས་བར་གསེང་བྱས། ཟློས་གར་གཟིགས་མོ་ལེའུ་གཉིས་པ་དེ་ལ་ཡང་ཉི་ཟླ་སྐར་གསུམ། ཟློས་གར་གྱི་ཚོགས་མི་ཟུར་པ་རྒན་པ་ཚོའི་གཞས་གཉིས་པ། རྩེད་ཐང་སྒང་ལ། དིང་རིའི་སྒོར་གཞས། ཟློས་གར་གྱི་ཚོགས་མི་ཟུར་པ་གཞོན་པ་ཚོའི་གཞས་གཅིག་ཟློས་གར་གྱི་ཚོགས་མི་ཟུར་པ་རྒན་པ་ཚོའི་གཞས་གསུམ་པ། དེ་ནས་མི་རིགས་བཅས། མཐའ་མ་དེ་ཡང་མཇུག་སྡོམ་གྱི་གཏམ་བཤད་དང་མཛད་སྒོ་གྲོལ་ནས། དེ་ནས་དེའི་རྗེས་ལ་ཡང་སྒོར་གཞས་འཁྲབ་ཡ་བྱས། དེ་འདྲའི་མཛད་རིམ་ནང་དེ་འདྲ་ཞིག་གསལ་དུ་ཡོད། རྣམ་པ་ཚོ་གཟིགས་མོ་ལེའུ་དེ་ཚོ་རིམ་པ་བཞིན་དུ་མར་ཉམས་སུ་མྱོང་རོགས་གནང་དང་། བྲོ་བ་གཅིག་ལས་གཅིག་ཆེ་ཡ་ཡོད། དང་པོ་དེ་ཡག་པོ་ཞེ་དྲག་བྲོ་བ་མི་འདུག་བསམ་པ་ཡིན་ན་གཞུག་གུ་དེ་དེ་ལས་ཆེ་ཡ་ཅིག་སླེབས་ཀྱི་རེད། གཞུག་གུ་དེ་དེ་ལས་ཆེ་ཡ་ཅིག་སླེབས་ཀྱི་རེད། མཐའ་མ་དེ་ཕལ་ཆེར་ཁ་ལག་ཟ་མི་དགོས་ཡ་གི་རེ་བ་ཡོད་ཞུ་ཡ་ཡིན། འདི་ག་ལ་དེ་ང་ཚོའི་འཁྲབ་སྟོན་དེ་འདྲ་ལྷན་རྒྱས་ཚོ་གི་མཛད་རིམ་གཞིར་བཟུང་གིས་ང་རང་ཚོ་རིག་གཞུང་འཁྲབ་སྟོན་གྲ་རྒྱས་པོ་ཞེ་པོ་ཅིག་ཡོད་རེད། འདི་ག་ལ་ཡིན་ན་ང་རང་ཉིད་ངོས་ནས་ལྷན་རྒྱས་ཚོ་གི་དེ་རིང་གི་དུས་ཚོད་འདི་ཐུགས་སྤྲོ་བོ་ཡོང་ཡས་ཀྱི་ཐབས་ཤེས་གང་ཐུབ་ཅིག་ཞུ་གི་ཡིན། ད་དང་པོ་དེ་ལ་ང་ཚོ་བཀྲ་ཤིས་ཞོལ་པ། ད་བཀྲ་ཤིས་ཞོལ་པ་ད་ལྷན་རྒྱས་ཚོ་མ་མཁྱེན་མཁན་ཡོད་མ་རེད། དུས་ཆེན་ག་བ་ག་བ་ཡིན་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་གཙོས་པའི་གི་བླ་མ་རྩ་ཆེན་པོ་ཁག་ཕེབས་པ་ཡིན་ན་གི་རྟག་པར་བཀྲ་ཤིས་ཞོལ་པ། བཀྲ་ཤིས་ཞོལ་པའི་གི་འགྲེལ་བཤད་དེ་རྒྱག་པ་ཡིན་ན། འགྲེལ་བཤད་མདོར་བསྡུས་ལས་སླ་པོ་ཅིག་རྒྱག་པ་ཡིན་ན། བཀྲ་ཤིས་པ་ཡོང་ཡས་ཀྱི་འཁྲབ་སྟོན་ལ་བཀྲ་ཤིས་ཞོལ་པ་ཟེར་ལབ་ན་ཡང་འགྲིག་གི་ཡོད་རེད། ཡིན་ནའི་གི་སྤྱིར་བཏང་བཀྲ་ཤིས་ཞོལ་པ་དེ་ང་རང་ཚོ་བོད་པའི་གི་ཟློས་གར་གྱི་རིག་གཞུང་ནས་གལ་ཆེ་ཤོས་ལྷ་མོའི་རིག་གཞུང་དེ། ལྷ་མོའི་གཞུང་དེ་ཡིན་དུས་དེ་འདྲ་ལྷ་མོའི་གི་གཞུང་གི་བྱུང་སྟངས་དེ་སྔས་མ་མདོར་བསྡུས་ཅིག་ངས་འདུག་ཞུས་པ་ཡིན་ན། སྔས་མ་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐབས་ལ་ཨ་ནི་དུས་རབས་14་ནས་ཁོ་རང་གིས་ཨ་ནི་ལུང་པའི་གི་མི་ཚོ་ལ་ཨ་ནི་གནས་མཇལ་གར་འགྲོ་དུས་ལས་སླ་པོ་ཡོང་ཡས་ཆེད་དུ་ཁོ་རང་ཚོ་གི་ལྕགས་ཀྱི་ཟམ་པ་མང་པོ་བརྒྱབ། དེའི་སྐབས་ལ་ཨ་ནི་བུ་མོ་སྤུན་བདུན་གྱིས་ལྷ་མོ་འཁྲབ་བྱས། ཨ་ནི་བུ་མོ་སྤུན་བདུན་གྱིས་ལྷ་མོ་འཁྲབ། ཨ་ནི་ད་གྲུབ་ཐོབ་ཐང་སྟོང་རྒྱལ་མོ་ཁོ་རང་གིས་རོལ་མོ་སྤྲོད་ནས་དེ་ནས་བཟུང་ནས་དེ་འདྲ་ལྷ་མོ་དེ་དར་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲ་དེ་དེའི་རྗེས་ལ་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ཆེན་པོ་མཆོག་གི་དུས་ཚོད་སྐབས་ལ་ཨ་ནི་ལྷ་མོ་དེ་དར་ཞིང་དར་ནས་དེ་འདྲ་བཤད་སྲོལ་དེ་འདྲ་འདུག་ག་རེ། རྔོན་པའི་གི་འབག་དེ་སྔས་མ་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་ཁོང་རང་གི་ཞེ་ས་མ་ཞུ་འདི་རྨི་ལམ་ནང་ལ་བྱུང་བའི་གི་དེ་འདྲའི་བྱས་ནས་པོ་ཏ་ལ་གི་རྒྱབ་རི་ནང་ལ་ལྷ་མོའི་གི་རི་མོ་དེ་འདྲ་ཡོད་པའི་གི་དེ་འདྲའི་ལོ་རྒྱུས་དེ་འདྲ་གོ་ཡས་འདུག་དེ་ཡིན་དུས་དེ་འདྲ་བཀྲ་ཤིས་ཞོལ་པ་དེ་བཀྲ་ཤིས་ཞོལ་པའི་གི་འབག་དེ་ཨ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་མཚོན་གྱི་ཡོད་པའི་གི་དེ་འདྲའི་ལོ་རྒྱུས་ཅིག་འདུག་ད་ཏག་ཏག་ཞིག་བསྡད་ཀྱི་ཡོད་མེད་གང་ཞིག་ནས་ངས་དེ་རིང་དེ་ལྷན་རྒྱས་ཚོ་འདུག་ཞུས་ན་བསམ་སོང་། ཐུགས་རྗེ་གནང་། ད་བཀྲ་ཤིས་ཞོལ་པ་སྤྲོ་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། ཧ་ལོ། ཐུགས་རྗེ་ཆེ། ལགས་སོ། ཁྱེད་ཚེ་བརྟན་གཡུ་འབྲུག་ཨ་ཁུ་རྡོ་རྗེ་ཨ་ནུ་པ་སངས་ཚེ་རིང་ཕག་གྲུ་ཁྱེད། ང་ཚོ་ཡར་ཀླུང་བ་བཀྲ་ཤིས་ཞོལ་པ་ཟེར་བ་དེ། བཀྲ་ཤིས་པའི་བཀྲ་ཤིས་ཞོལ་པ། གཡང་ཆགས་པའི་བཀྲ་ཤིས་ཞོལ་པ། མཁས་ཟེར་ན་མཁས་པོ་རང་དང་མི་འདུག་ག་དེ། སྙན་ཟེར་ན་སྙན་པོ་རང་དང་མི་འདུག་ག་དེ། ལུས་ཀྱི་རྣམ་འགྱུར་ཡང་བདེ་པོ་རང་དང་མི་འདུག་ག་དེ། ང་ཚོ་ཡར་ཀླུང་བ་བཀྲ་ཤིས་ཞོལ་པ་ཟེར་བ་དེ། སྐྱབས་མགོན་རྒྱལ་བ་ལྔ་པ་རིན་པོ་ཆེ་འཁྲུངས་པའི་འཁྲུངས་ཡུལ་ནས་ཡིན་པས། ང་ཡི་དྲིན་ཆེན་རྩ་བའི་བླ་མ་རིན་པོ་ཆེ་ཕྱག་མཆོད་པ་གཉིས་ཀྱི་འབུལ་ས། བློ་གྲོས་པ་གཉིས་ཀྱི་གཏད་ས། གནའ་མ་སྔ་མོའི་གཞུང་གུ་རུ་དཀར་པོའི་ཏོག་འགྱུར་བ་མེད་པའི་ལྷ་ཤིང་གི་ཤུག་པ་ལྟ་བུ། བུ་གངས་རི་དཀར་པོ་གཡས་སྐོར་ལ་ཕྱིན་པའི་ད་སྐྱིད་ཆུ་སྔོན་མོ་ཆུ་ནང་གི་ཕ་རོལ་ཏུ་མཇལ་བྱུང་བས། ང་ཚོ་ཡར་ཀླུང་བ་བཀྲ་ཤིས་ཞོལ་པ་ཟེར་བ་དེ། ཕོ་བྲང་ཀུན་དགའ་ར་བའི་ཀ་ཤ་ཐིག་ཀ་ཙམ་གྱི་མཐིལ་དུ་སླེབས་པ་དེ་ནི་རྨི་ལམ་བ་ནུ་ཡང་མངོན་སུམ་བ་ནུ་བས། འོ་ལགས་སོ་ལགས་སོ་ལགས་སོ། རྒན་ལགས་ཀྱི་གསུང་ཚུལ་ད་ག་རང་། ང་ཚོ་ཡར་ཀླུང་གི་བཀྲ་ཤིས་ཞོལ་པ་ཟེར་བ་དེ། ཕོ་བྲང་ཀུན་དགའ་ར་བའི་ཀ་ཤ་ཐིག་ཀ་ཙམ་གྱི་མཐིལ་དུ་སླེབས་པ་དེ་ནས་མི་ན་མོ་མང་པ་ནུ་གུ་ནུ་སུ་དུང་འབྲུག་ལ་པ་ནུ་གུ་ཤ་ཤ་གང་གི་རྒྱ་རི་ལ་ཁྲི་ཡི་གྱོན་རྒྱུ་མི་འདུག་པས། སེམས་རྟོགས་རྒྱག་ནུ་མི་ཁྱོད་པ་ལས་ད་བུ་ལས་ལོ་ང་ད་ལོ་ངས་ལས་སུ། ལགས་སོ་ལགས་སོ་ལགས་སོ། དེ་འདྲ་ག་ཡིན་སོ་གྱུར་ན། ང་ཚོ་ཡར་ཀླུང་བ་བཀྲ་ཤིས་ཞོལ་པ་ཟེར་བ་དེ། དུས་ད་ལོ། སུད་སི་ལན་ས་གནས་བོད་ལག་ཏུ་གཟིགས་འབུལ་ཞུས་ནས་དུས་སང་དུས་ཁྱེད་ཀྱི་རང་བཙན་གྱི་གཙང་མའི་གི་རྒྱལ་ཁ་ག་ཐོབ་པོ་གོ་དེ་གས། སྐྱབས་མགོན་རྒྱལ་བ་ཐམས་ཅད་ཀྱི་མཁྱེན་ཅིག་གི་གཟིགས་པ་ག་ཆེན་པོ་གོ་མཆོག་ནོར་གླིང་སྐལ་བཟང་ཕོ་བྲང་གི་སྡིངས་ཆའི་སྒང་ལ་ཡ་རེ་བ་སྐྱ་སིང་སིང་འཁྲབ་རྒྱུ་ཡོད་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། བཤད་གྲྭ་ཐོབ་པའི་སྐབས་ལ་མཐོ་རིས་དགེ་རྩ་ལ་ཚུགས་ཡོད། འུ་སྐད་ཚ་བའི་སྐབས་ལ་སྨན་རྩིས་ཡོད་པ་ལ་ཐང་ཡོད། གཅིག་ལ་གཅིག་གཉིས་ལ་གཉིས་ལ་གཅིག་ཐུགས་རྗེ་གནང་། དེ་ངེད་ཚོ་ཐུགས་སྤྲོ་བོ་བྱུང་སོང་ལ། ད་འདི་རྗེས་ལ། ད་འདི་རྗེས་ལ་ང་ཚོའི་གི་གསུང་བཤད་ཁ་ཤས་ཅིག་ཡོད། གསུང་བཤད་མང་པོ་ཞེ་དྲག་མེད། ཡིན་ནའི་ལྷན་རྒྱས་ཚོ། ཁོ་ཚེ་བརྟན་གཡུ་འབྲུག་ལུ་གུ་རྡོ་རྗེ་ཨ་ནུ་པ་སངས་ཚེ་རིང་བག་གྲོ་ཁྱོད། ང་ཚོ་ཡར་ཀླུང་བཀྲ་ཤིས་ཞོལ་པ་ཟེར་བ་དེ་བཀྲ་ཤིས་པའི་བཀྲ་ཤིས་ཞོལ་པ། གཡང་ཆགས་པའི་བཀྲ་ཤིས་ཞོལ་པ། འདི་འདྲ་བོ་ཅིག་མ་རེད་འདོད། མའི་གང་། ཨ་ལ། ད་དང་པོ་དེ་ང་ཚོ་དེ་གསུང་བཤད་གནང་མཁན་དང་པོ་དེ་ང་ཚོའི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ཡར་ཕེབས་རོགས་གནང་ཞུ་ཡ་ཡིན། གསུང་བཤད་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་རིང་འདི། འོ་འདི་ཚ་འོ་འདི་འདྲ་དེ། ད་རིང་འདི། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ ཟློས་གར་དབུ་བརྙེས་ནས་ཨ་ནི་མི་ལོ་50་ཧྲིལ་པོ་འཁོར་བའི་ཨ་ནི་དུས་སྟོན་མཛད་སྒོ་ལ་ཚོགས་བཅར་གནང་བའི་གི་རི་ཀོན་ཆོས་འཁོར་དགོན་གྱི་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་དང་། ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། དེ་ག་ནང་བཞིན་སུད་སི་དང་ལེག་ཏེན་ཤ་ཊེན་བོད་རིགས་མི་མང་གི་ཚོགས་གཞོན་ཧ་ཉིན་པད་མ་ལགས་གཙོས་པའི་ས་གནས་ཚོགས་ཆུང་ཁག་གི་འཐུས་མི་རྣམ་པ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ། ས་གནས་མི་མང་སྒྲིག་འཛུགས་ཟློས་གར་གྱི་འགན་འཛིན་གཙོས་པའི་ཟློས་གར་གྱི་ཚོགས་མི་ཡོངས་རྫོགས། དེ་ག་ནང་བཞིན་དེ་ད་རིང་འདིར་ཚོགས་བཅར་གནང་བའི་གི་ཨ་ནི་མི་མང་ཡོངས་ལ་ཨ་ནི་གུས་སུད་སི་དང་ལེག་ཏེན་ཤ་ཊེན་བོད་རིགས་མི་མང་ཚོགས་གཙོའི་གི་ཨ་ནི་མིང་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། སྤྱི་བཏང་ད་དུས་རྒྱུན་ནས་ཅིག་ལས་འགུལ་ཁག་ཡིན་ན་རེད། ཨ་ནི་མི་མང་གི་དུས་ཆེན་ཁག་འདི་གའི་འདི་ལ་ཨ་ནི་གཏམ་བཤད་བྱེད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ད་རིང་འདི་མི་མང་གི་ཟློས་གར་གྱི་ཡང་དབུ་བརྙེས་པའི་དུས་སྟོན་མཛད་སྒོ་སྐབས་ལ་ཡང་མང་པོ་ཞིག་བཤད་ཀྱི་བསྡད་པ་ཡིན་ཏག་ཏག་བསྡད་ས་མ་རེད། སོང་ཙང་ངས་ཀྱི་གནད་དོན་མང་པོ་ཞུ་གི་མེད། གཙོ་བོ་དེ་དང་པོ་སུད་སི་དང་ལེག་ཏེན་ཤ་ཊེན་བོད་རིགས་མི་མང་ཟློས་གར་དེ་དབུ་བརྙེས་ནས་ད་རིང་ལོ་ངོ་50་འཁོར་བའི་དུས་སྟོན་མཛད་སྒོ་དེ་གི་ཐོག་ལ་ཕྱི་བལྟས་བྱས་ནས་བལྟས་པ་ཡིན་ན། ཅིག་སེམས་པ་སྐྱོ་དགོས་པ་ཅིག་ག་རེ་རེད་ཞུས་པ་ཡིན་ན། བོད་རྒྱལ་ཁབ་ཆེན་པོ་དེ་རྒྱ་མིའི་བཙན་འོག་ཏུ་ཚུད་རྗེས་ལོ་ངོ་50་ང་གྲངས་ཕྱིན་པའི་རྗེས་ལ་ཡང་ད་ལྟ་ང་ཚོ་གི་བོད་ཀྱི་བདེན་མཐའ་དེ་གསལ་མ་ཐུབ་པ་བྱས་རྗེས་ལྷག་བསྡད་པ་དང་། ང་ཚོའི་བདེན་མཐའ་གསལ་ཡག་གི་འབད་བརྩོན་ཐོག་གནས་བསྡད་པ་ཅིག་ཡིན་པ་སོང་ཙང་། འདི་བློ་ཕམ་དགོས་པའི་གནད་དོན་ཅིག་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཡང་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན། དུས་རྒྱུན་ངས་ཞུས་བསྡད་པ་ནང་བཞིན་རེད། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། བོད་འདི་རྒྱ་ནག་གི་བཙན་འོག་ཏུ་ཚུད་ནས་ལོ་ངོ་50་ང་གྲངས་ཀྱི་རྗེས་ལ་ཡིན་པ་ཡིན་ན་ཡང་། བོད་ཕྱི་ནང་གཉིས་ནང་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་། བོད་ཀྱི་བདེན་པའི་འཐབ་རྩོད་ལ་ཨ་ནི་འབད་བསྡད་པའི་མི་རིགས་མཁྲེགས་པོ་གཅིག་ལ་ངོས་འཛིན་ཞུ་གི་ཡོད། སོང་ཙང་དེ་དགའ་འོས་པའི་གནས་སྟངས་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ད་རིང་གི་དུས་སྟོན་དེ་གི་ཐོག་ནས་མི་མང་ཟློས་གར་འདི་བཙུགས་ནས་ད་ལྟ་བར་དུ་ལོ་50་ནང་ལ་མི་ཐོག་གསུམ་ཙམ་ཞིག་བརྗེ་པོ་རྒྱག་ཚར་བ་འདྲ་བོ་ཆགས་བསྡད་ཀྱི་འདུག་སོང་ཙང་མི་རབས་རྒན་པ་རྣམས་ལ། ད་རིང་གི་དེ་སུད་སི་དང་ལེག་ཏེན་ཤ་ཊེན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཟློས་གར་ཚ་རུག་རུག་ཡོད་པ་དེ། ཟློས་གར་གྱི་ཚོགས་མི་རྒན་པ་ཚོ་གི་ཨ་ནི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་ཙང་། ཟློས་གར་ཚོགས་མི་རྒན་པ། ས་གནས་མི་མང་ཟློས་གར་དེ་གི་ནང་ལ་མཉམ་ཞུགས་གནང་མྱོང་པའི་ཚོགས་མི་ཡོངས་རྫོགས་ལ་ཨ་ནི་སྡིངས་ཆ་དེའི་སྟེང་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ལྟའི་ཨ་ནི་མི་མང་ཟློས་གར་འགན་འཛིན་བྱང་ཆུབ་ལགས་གཙོས་པའི་གི་ཟློས་གར་ཚོགས་མི་ཡོངས་རྫོགས། ངས་དུས་རྒྱུན་དུ་ཞུ་སྡོད་ཀྱི་ཡོད། ཧ་ལས་པའི་ལོ་ཆུང་ཆུང་རྐྱང་རྐྱང་རེད། ཨ་ནི་དེ་ག་ནང་བཞིན་གྱི་སྔོན་མ་མི་རབས་རྒན་པ་ཚོ་གིས་མར་རྩིས་སྤྲོད་བྱས་བཞག་པའི་ཟློས་གར་དེ་ད་ལྟ་བར་དུ་གང་ཅི་མི་ཉམས་རྒྱུན་འཛིན་བྱས་བྱས་གནས་བསྡད་པ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ཡར་རྒྱས་གོང་འཕེལ་བཏང་ཡ་ལ་འབད་བརྩོན་ཧ་ལས་པ་ཡག་པོ་ཞེ་དྲག་གནང་གི་འདུག་སོང་ཙང་ཟློས་གར་ཚོགས་མི། ཟློས་གར་འགན་འཛིན་བྱང་ཆུབ་ལགས་གཙོས་པའི་ཨ་ནི་ཚོགས་མི་མི་རེ་ངོ་རེ་ལ་ཨ་ནི་གུས་སུད་སི་དང་ལེག་ཏེན་ཤ་ཊེན་བོད་རིགས་མི་མང་ཚོགས་གཙོའི་གི་མིང་ཐོག་ནས་ཨ་ནི་གུས་འདུད་དང་བསྔགས་བརྗོད། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ག་ནང་བཞིན་ང་ཚོའི་ས་གནས་མི་མང་སྒྲིག་འཛུགས་ཀྱི་ཟློས་གར་ཡིན་ན་རེད། ང་ཚོའི་སྤྱི་ཚོགས་ནང་གི་སྡེ་ཚན་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། གཙོ་བོ་མི་མང་གི་ལྷག་བསམ་དང་། མི་མང་གི་སེམས་ཤུགས་ལ་བརྟེན་ནས་བྱུང་དགོས་པ་ཅིག་རེད། སོང་ཙང་ད་ལྟ་བར་དུ་ས་གནས་མི་མང་6000་ལྷག་ཙམ་ཡོད་པ་འདི་གས་དེ་ཅིག་ཚ་ཚ་འུར་འུར་གྱི་ཐོག་ནས་གང་ཅི་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་བོད་ཀྱི་བདེན་པའི་འཐབ་རྩོད་དེ་ཨ་ནི་རྒྱུན་འཁྱོངས་བྱེད་ཡག་གི་འབད་བརྩོན་ཧ་ལས་པ་ཡག་པོ་གནང་གི་ཡོད་རེད། ཡིན་པ་ཡིན་ན་ད་དུང་ཡར་རྒྱས་འགྲོ་དགོས་ཡ་ཅིག་ཡིན་པ་སོང་ཙང་། ཚང་མས་འཐུས་ཤོར་མེད་པ་རིག་པ་བསྒྲིམས་ནས་གང་ཅི་ཉི་མ་ནས་ཉི་མ་དཀའ་ལས་བརྒྱབ་ནས་ང་ཚོའི་བོད་ཀྱི་བདེན་མཐའ་གསལ་དགོས་ཡ་ཅིག་ཡིན་དུས་ཚང་མ་སེམས་ཤུགས་མ་ཆག་པ་གནང་ཡ་དང་། དེ་ག་ནང་བཞིན་ལྷག་བསམ་ཡོད་པ་ཙམ་གྱིས་ཕན་གྱི་མི་འདུག་ལྷག་བསམ་དང་མཉམ་དུ་ལ་བཟོད་སེམས་ བསམ་ཤེས་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་རེད། གལ་སྲིད་བཟོད་སེམས་དང་བསམ་ཤེས་མེད་པ་ཡིན་ན་སྤྱི་ཚོགས་ནང་ལ་གཤིབ་ཐུབ་ཡ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད། སོང་ཙང་བཟོད་སེམས་དང་བསམ་ཤེས་ལབ་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། སོང་ཙང་ཚང་མ་ལ་འབོད་སྐུལ་ཞུ་ཡ་ལ། ལྷག་བསམ། བཟོད་སེམས། བསམ་ཤེས་འདི་གས་འདི་གང་བྱེད་མངོན་དུ་འགྱུར་ཐུབ་པ་ཅིག་ཚང་མས་འབད་བརྩོན་གནང་རོགས་གནང་ཞུ་གི་ཡིན། ད་གང་བྱེད་ངས་ད་རིང་དེ་མང་པོ་ཞིག་ཞུ་གི་བསྡད་པ་ཡིན་ན། ཡང་ད་རིང་ཅིག་མི་མང་ནང་ལོགས་ལ་ཡང་བསམ་ཚུལ་ཡོང་སྲིད་ཀྱི་རེད། ག་བ་ཡིན་ན་ཅིག་མང་པོ་བཤད་བསྡད་ཀྱི་འདུག་བསམ་བསམ་འདྲ་བོ་སོང་ཙང་ངས་གང་བསྡུས་བསྡུས་ཞུ་གི་ཡིན། ཨ་ནི་ཚང་མ་ལོ་ལྷན་རྒྱས་ད་རིང་དེ་མི་མང་གང་མང་མང་ཅིག་ཕེབས་ཤག་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་དང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱ་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་བའི་གི་ཨ་ནི་སྨོན་འདུན་ཤུགས་དྲག་ཞུ་གི། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་མི་མང་ཚོགས་གཙོ་མཆོག་ད་འདི་རྗེས་ལ་ང་ཚོའི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་སྤྱི་ཁྱབ་ཟློས་གར་སྤྱི་ཁྱབ་འགན་འཛིན་བཀྲ་ཤིས་ལགས་ནས་བཀའ་སློབ་ཞུ་ཐུབ། བཀྲ་ཤིས་ལགས། ཁོ་རང་ལངས་སོང་། ལ། ད་བཀྲ་ཤིས་ལགས་འདི་ངས་ཡག་པོ་ཞུ་བལྟས་མི་མང་པོ་གིས་བཀྲ་ཤིས་ལགས་འདིས་ང་རང་ལ་ཏིས་ཆེ་ཡོད་བསམ་སོང་། གཅིག་པ་འདྲ་བོ་ཞིག་འདུག་ད་ང་ཡི་ཆུང་ཆུང་འདུག་འདི་ཆེ་ནི་ཡིན་ས་རེད། དེ་ནས་འདི་ཁྱོད་ཆེ་ན། ཧ་ལོ། གསན་གྱི་འདུག་གས། ཧ་ལོ། ལགས་སོ། ད་རེས་དེ་མཁན་རིན་པོ་ཆེ་གཙོས་པའི་དགེ་འདུན་རྣམ་པ་ཚོ་དང་། སྐུ་ངོ་དོན་གཅོད། ཡུ་རོབ་སྤྱི་འཐུས། ཚོགས་གཙོ་ཚོགས་གཞོན། གཞུང་འབྲེལ་མ་ཡིན་པ་ཚོགས་པ་རྣམས་གཙོས་པའི་མི་མང་སྐུ་མགྲོན་རྣམ་པ་ཚོ། ད་རིང་འདིར་མང་པོ་ཞིག་དེ་ཆིབས་བསྒྱུར་གནང་ཤག་འདི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་ད་རིང་དེ་ལོ་དུས་ཐུང་ཐུང་ཞིག་ཞུས་པ་ཡིན་ན། ད་ང་ཚོ་ཟློས་གར་དེ་ཐོག་མ་1966ལ་ཡ་ཨ་ནི་དེ་ཁོ་རང་ཚོས་ཟློས་གར་དུ་རྩོམ་གནང་བ་རེད། ཟློས་གར་དེ་མ་ཡིན་པའི་ང་ཚོ་སྔོན་མ་ཐོག་མ་66སྐབས་ལ་ཡ་ང་རང་གིས་སུད་སི་ལ་ཡ་66སྐབས་སུ་སླེབས་པ་རེད། བྱེད་དུས་སྔོན་ལ་ང་ཚོ་དགོན་པ་ཡང་མེད་པ་བྱས། དེ་ནས་ཟློས་གར་བཙུགས། དང་པོ་དགོན་པ་བཙུགས། དེ་ནས་ཟློས་གར་བཙུགས་ཟེར་ནས་བཙུགས་པ་རེད། དེ་ནས་ད་ལྟ་ང་ཚོའི་སྐབས་ལ་ཡ་ཟློས་གར་དེ་རིག་གཞུང་དེ་འཁྲབ་སྟོན་དེ་དགོས་ཡོད་ཟེར་ནས་བཙུགས་ནས་ད་བར་དངོས་གནས་སྔོན་མ་ཐོག་མར་བགྲེས་པ་ཚོས་དངོས་གནས་ག་ཚོད་རེད་སྐུ་ལས་བསྐྱོན་པ་དེ་ད་ལྟ་བར་དུ་གྲུབ་འབྲས་ཡག་པོ་ཐོན་ཤག་ཞུ་ཡ་ཡིན། ག་གཅིག་དེ་ནས་ག་ཞིག་ཞུ་བ་ཡིན་ན། ང་ཚོ་མི་རབས་ནས་མི་རབས་འདུག་སེ་ཕར་ཨ་ནི་དེ་གོ་སྐབས་དེ་གནང་དགོས་དུས་ག་ནས་ཟློས་གར་ཚོ་གཞོན་སྐྱེས་རེད། ད་ལྟ་བར་ཁོ་རང་ཚོས་ཟློས་གར་ཧུར་ཐག་དཔེ་གནང་གི་འདུག་ཨ་ནི་མ་ཡིན་པའི་ང་རང་ཚོས་རྒྱབ་སྐྱོར་དཔེ་གནང་གི་འདུག་ཞུ་ཡ་ཡིན། ག་ཟེར་ན་ད་ཕྱིས་སུ་ད་ལོ་50ཟེར་དུས་ག་ནས་དངོས་གནས་མི་ཚེ་གཅིག་ལ་ཡ་ལོ་50ཟེར་དུས་ག་རོ་ད། མི་ཚེ་ཕྱེད་ཀ་འགྲོ་གི་རེད། བྱེད་དུས་ག་ནས་ཡང་ང་ཚོ་དེའི་རིག་གཞུང་དེ་བདག་པོ་རྒྱག་དགོས་དུས་ག་ནས། རིག་གཞུང་དེ་མུ་མཐུད་ཕར་འགྲོ་བར་ཟེར་དུས་ག་ནས་ང་ཚོ་གཅིག་ད་ག་ཚོད་རེད། གཅིག་ཕར་གཞོན་སྐྱེས་ལ་ཡ་རྩིས་སྤྲད་ཡ་དངོས་གནས་ག་འདྲ་རྩིས་སྤྲད་དགོས་ཞུས་པ་ཡིན་ན། ང་ཚོ་ཁོ་རང་ཚོ་ལ་ཡ་ད་ཁོ་ཚོ་ཐུགས་ཁག་ཡོད་མ་རེད། གཞོན་སྐྱེས་བྱས་དེ་ཅིག་ཁག་པོ་ཡོད་རེད། ཁོ་རང་ཚོ་དེ་ཡ་ང་རང་ཚོ་སྔོན་ནས་ཁོ་རང་ཚོ་སོ་སོ་ཡ་འཚར་ལོངས་བྱེད་དགོས་རེད། དེ་ནས་ཡང་ཁོ་རང་ཚོ་སྤྱི་དོན་གཅིག་ནས་ཡ་ཁོ་རང་ཚོ་ཡ་ལས་ཀའི་སློབ་སྦྱོང་སྤར་ར་འགྲོ་དགོས་རེད། དེ་ཡ་དངོས་གནས་དཀའ་ལས་ཡོད་རེད། ཡིན་ནའི་ང་ཚོའི་འཁྲབ་སྟོན་དེ་ད་མི་རབས་གསར་པ་ལ་ཡ་རྩིས་སྤྲད་དུས་ག་ནས་ཁོ་རང་ཚོ་མཚམས་ནས་ཐུགས་ཁག་མི་འདུག་དེ་ནས་གཞོན་སྐྱེས་ཚོ་ལ་ཡ་ནི་དཀའ་ལས་དཔེ་འདུག་བྱེད་དུས་ག་ནས་དངོས་གནས་ང་ཚོ་ག་ཚོད་རེད། ད་ལྟ་མི་མང་རྣམ་པ་ནས་ད་ལྟ་ཅིག་ཕ་མ་རྣམས་ནས་དེ་ཚོ་ཁོ་རང་ཚོ་ལ་ཕྱག་རོགས་ཧུར་ཐག་གནང་རོགས་གནང་ཞུ་ཡ་ཡིན། ག་རེ་ཟེར་ན་ཁོ་རང་ཚོ་ད་ལྟ་ཅིག་ལས་འགུལ་བརྩམས་པ་དུས་ག་ནས་ཡ་ཨ་ནི་ཅིག་ག་རེ་དཀའ་ལས་འདུག་ཞུ་ཡིན་ན་ཁོ་རང་ཚོ་ཡ་ཨ་ནི་ཁ་རི་ཁ་ཐུག་ཚ་དྲགས་ཨ་ནི་སྐད་ཆ་ཞིག་གི་ཡ་ཅིག་དེ་ཅིག་མ་འགྲིག་པ་ཡིན་ནའི་ཨ་ནི་དཀའ་ངལ་འཕྲད་དུས་ག་ནས་དེ་ཡ་ ཅིག་ང་ཚོས་བཟོད་གསོལ་བྱེད་ཡ་དང་དེ་གའི་དེ་ཡང་དངོས་གནས་སྦྱོང་བརྡར་མུ་མཐུད་ནས་གནང་དགོས་ཀྱི་འདུག་ཞུ་ཡ་ཡིན། ཨ་ནི། ད་ངས་མང་པོ་ཞུ་དགོས་ཡ་ཡོད་མ་རེད། ག་ཞུས་ན་ད་ལྟ་མ་གིའི་ཁོ་རང་ཚོའི་རྣམ་པ་གིས་མ་གིའི་འགྲེམས་སྟོན་ཅིག་བཞག་ཡོད་རེད། སྔོན་མ་ཁོ་རང་ཚོ་སྐུ་པར་དེ་འདྲ་བསྒྲོན་པ་སྔོན་མ་ད་མི་རབས་ཁ་སང་མི་རབས་ཟེར་དགོས་རེད། སྔོན་མ་བགྲེས་པ་ཚོས་ཀྱི་སྐུ་ལས་ག་འདྲ་བསྐྱོན་པ་དང་དེ་ནས་མུ་མཐུད་ནས་ག་འདྲ་བང་རིམ་ཕྱིན་པ་དེ་གའི་ཚང་མ་ལོ་རྒྱུས་སྤེལ་ཚིག་ཅིག་མ་གིའི་འགྲེམས་སྟོན་པར་དེ་འདྲ་བཏོན་ཡོད་རེད། ཨ་ནི་ཚང་མར་ཡ་ཨ་ནི་ཐུགས་རྗེ་ཆེ་དང་ད་རེས་དེ་མང་པོ་ཅིག་ཕེབས་ཤག་ངས་ད་དུང་བསྐྱར་དུ་ཅིག་རྒྱབ་སྐྱོར་གནང་པ་དེ་ཡ་མི་མང་ཚང་མར་ཡ་ཐུགས་རྗེ་ཆེ་དང་ཨ་ནི་ད་དུང་འདི་ཞུ་ཡ་ཡིན། ད་ལྟ་ང་ཚོ་ཡ་ཞལ་འདེབས་གནང་མཁན་སུད་བོད་མཐུན་སྒྲིལ་ཚོགས་པ་ནས་བྱུང་སོང་། 3000་ཅིག་ཞལ་འདེབས་གནང་སོང་། དེ་ཡ་ཕྱག་ཅིག་ཡག་པོ་རྒྱབ་སྐྱོར་གནང་ཐུགས་རྗེ་གནང་། ཨ་ནི་ད་རེས་དེ་ལྷན་རྒྱས་ཚང་མ་ཐུགས་སྤྲོ་པོ་ཡོང་ཡས་དང་ཨ་ནི་སྐུ་མདུན་ག་རེ་ཞུ་དགོས་རེད། སྨོན་ལམ་བཅས་ད་རེས་དེ་ཡ་མཛད་སྒོ་དེ་ཡག་པོ་ཡོང་བ་དེ་སྨོན་ལམ་ཞུ་ཡས། ཐུགས་རྗེ་གནང་། ཐུགས་རྗེ་གནང་བཀྲ་ཤིས་ལགས། ད་འདི་རྗེས་ལ་ང་ཚོ་དེ་ཟློས་གར་འགན་འཛིན་བྱང་ཆུབ་ལགས་ནས་བཀའ་སློབ་གནང་རོགས་གནང་ཞུ་ཡས་ཡིན། ཧ་ལོ། ཧ་ལོ། ཐུགས་རྗེ་གནང་། ཨོ་ཁེ། ད་ད་རིང་དེ་སུད་སི་དང་ལིག་ཏེན་ཤ་ཏན་བོད་རིགས་མི་མང་ཟློས་གར་ལོ་50་འཁོར་བའི་དམིགས་བསལ་དགེ་འདུན་རྣམ་པ་དང་སྐུ་ངོ་དོན་གཅོད་ཚོ། ཚོགས་གཙོ་ཚོགས་གཞོན་ཨ་ནི་སྐུ་མགྲོན་རྣམ་པ་དང་མི་མང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་ད་སྡིངས་ཆ་སྒང་ལ་ལངས་ནས་ད་ལེགས་ཆ་བཤད་དེ་འདྲ་རྩ་བའི་དགའ་བོ་ཞེ་དྲག་མེད་ར། ཨ་ནི་ད་འགན་འཛིན་གྱི་འགན་འཁྱེར་བའི་ཙམ་ད་ལེགས་ཆ་ཞིག་ཨེ་འདྲས་མ་བཤད་དགོས་རེད་ས། ཡིན་ནའི་ད་གྲ་སྒྲིག་ཞེ་དྲག་བྱས་མེད་ར། ཨ་ནི་དགོངས་དག་ཞུ་ཡ་ཡིན། ད་དེའི་ཚབ་ད་ངེད་ཀྱི་ཉམས་མྱོང་ཐོག་ནས་ཅིག་ཨེ་འདྲས་ཕར་བཤད་ན་ཡག་གི་རེད་བསམ་སོང་ར། ཨ་ནི་ད་འདི་ང་རང་ཟློས་གར་འཛུལ་དུས་སྐབས་དུ་ལོ་7་ཡིན། ད་འཛུལ་ཡས་ད་ལབ་ཡས་ཡོད་མ་རེད། ཁ་ཤས་སང་ངའི་པཱ་ལགས་ཨ་མ་ལགས་དང་སྤོ་བོ་ལགས་ང་ཨེ་འདྲས་ཕར་བཅུག་ཤག་རེད། གང་ཡིན་ཟེར་ན་ད་ངའི་ཇོ་ལགས་ད་བོད་གཞས་ལ་དོ་སྣང་དང་དབྱིངས་དཔེ་མི་སྲིད་མང་པོ་ཡོད་པ་ཙམ་ད་སྤུ་གུ་ཆུང་བ་དེ་མཉམ་དུ་ཕར་ཨེ་འདྲས་བཏང་ན་ཡག་པོ་འདུག་བསམ་ནས་ཨེ་འདྲས་ཟློས་གར་ལ་འཛུལ་རེད། ཨ་ནི་དེ་ནས་ཕྱིན་ནས་ད་གྲོགས་པོ་བོད་ཕྲུག་གསར་པ་ཐུག་ནས་ད་གདོང་ཚོ་མཉམ་དུ་ད་ཧན་ཏོ་བར་དུ་ད་དུང་འབྲེལ་བ་དཔེ་ཡག་པོ་ཡོད་ར། ཨ་ནི་འདི་ང་ཨ་ད་ག་ཅི་ནས་འགྲེལ་བཤད་རྒྱག་དགོས་ཟེར་ན། ཨ་ད་མཚམས་མཚམས་ང་གཅིག་བྱས་ན་ད་གཞོན་སྐྱེས་ཡིན་པའི་ཙམ་སྐད་ཆ་འདི་འདྲའི་གོ་གི་འདུག་ར། ད་ག་ཡིན་ན་དེང་སང་ད་བོད་ཕྲུག་རིག་གཞུང་ལ་ད་དོ་སྣང་ཞེ་དྲག་མི་འདུག་ཡང་མིན་ན་ད་བོད་སྐད་ཡག་པོ་ཞེ་དྲག་ཤེས་ཀྱི་མི་འདུག་ཡང་མིན་ན་ད་བོད་པའི་གི་སྤྱི་ཚོགས་ལ་ཞེ་དྲག་ཡོང་གི་མི་འདུག་ཙམ། དྲང་པོ་བཤད་ན་ར་ང་རང་ཡང་རིག་གཞུང་ཐོག་ནས་ཞེ་དྲག་ཤེས་ཀྱི་མེད་ར། ཟློས་གར་ལོ་20་བསྡད་ནས་ད་དུང་གཞས་གཅིག་གཉིས་ཤེས་ཀྱི་ཡོད། ཨ་ནི་བོད་སྐད་དེ་འདྲའི་ཁྲག་ཁྲག་ནི་མེད། ཨ་ནི་ད་བོད་པའི་སྤྱི་ཚོགས་ལ་ཡོང་ཡས་ཡོང་དགོས་འདུག་ར། ད་ཟློས་གར་ཡིན་པ་ཙང་། ཨ་ནི་ཡིན་ན་ཡང་འདི་ཚང་མ་མཁྱེན་སྡོམ་ནི་སུའི་བཀའ་དྲིན་རེད་ཟེར་ན་ར། ངའི་བསམ་ཚུལ་ལ་ང་ཚོའི་གི་ཕ་མའི་གི་བཀའ་དྲིན་རེད་ལབ་ཡིན། གང་ཡིན་ཟེར་ན་ད་ཟློས་གར་གི་ཕ་མ་དེ་ཚོ་ཚང་མ་བདུན་ཕྲག་བར་ལ་རྟག་པར་ཕྱག་ལས་གནང་དགོས་ར། ཨ་ནི་གུང་སེང་ག་དུས་ཡིན་པའི་ཙམ་རྟག་པར་ཟློས་གར་ལ་དེའི་སྤུ་གུ་ཕར་སྐྱེལ་རོགས་པ་བྱེད། ག་པར་རོགས་པ་ཡོད་ན་དུང་ཚང་མ་རོགས་པ་བྱེད། ཨ་ད་ཅོག་གོ་མ་ར་སྔོན་མ་ནས་ཟློས་གར་ཕ་མ་དེ་ཚོ་ཕྱག་ལས་དཔེ་མང་པོ་གནང་ཡོད་ར། ཨ་ནི་འདི་ཙམ་ར་ང་རང་ད་དེ་རིང་ཟློས་གར་ཚོགས་པ་ནས་ཚོགས་མི་རྙིང་པ་དང་ཚོགས་མི་གསར་པ་འདི་ནང་བཞིན་ད་ཕ་མ་ཚང་མ་ལ་ཨ་ད་ཡིན་ནའི་སྔོན་མ་ནས་ཡིན་ནའི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་ འདི་ནང་བཞིན་ད་ང་ཚོ་ཟློས་གར་ད་ང་ཚོའི་ཕ་མ་ད་སུད་སི་བོད་རིགས་མི་མང་ཡིན་ལབ་ན། ཕ་མ་དེ་ང་ཚོ་ནང་བཞིན་ཕ་མ་དེ་ལ་རེ་བ་བཅངས་ནས་ད་མ་འོངས་པ་རྒྱབ་སྐྱོར་མང་པོ་ཡོད་སྨོན་ལམ་ཡོད་ར། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁོ་རང་གིས་བཀའ་སློབ་དངོས་གནས་ལོ་གཞོན་གཞོན་ཅིག་བྱས། ཕ་མའི་བཀའ་དྲིན་གྱིས་དེ་འདྲ་དེ་ཁོ་རང་གི་བོད་སྐད་ཡག་པོ་མེད་ཞེས་དེ་ཤེས་ཀྱི་མེད། ཡིན་ནའི་ཁོ་རང་གི་འདི་འགན་འཛིན་འཁྱེར་བ་འདི་གི་དངོས་གནས་བསྔགས་བརྗོད་བྱེད་དགོས་ཀྱི་རེད་བསམ་གྱི་འདུག་འདི་གཞོན་སྐྱེས་གཞན་པ་ཚོ་ལ་མིག་དཔེ་ལྟ་ས་ཅིག་མེད་ན་བསམ་གྱི་འདུག་ངས་མི་མང་ཚང་མའི་ཚབ་ཞུ་བ་མ་ཟད་ང་རང་སྒེར་གྱི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། བྱང་ཆུབ་ལགས། ད།